སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱི་ནང་ནས་གཙོ་བོ་དེ་དེ་ནི་དཔེ་སངས་རྒྱས་ཀྱི་སྐུ་ཡི་རྒྱུ་རྐྱེན་བཤད་དགོས་རེད། བྱས་ཙང་སྐུ་ཡི་རྒྱུ་རྐྱེན་བཤད་ཡོང་དུས་སྐབས་ལ་ཕུན་སུམ་ཚོགས་པ་ཟེར་ཡག་གི་དོན་དག་དེ། ག་སོགས་ཆ་ཚང་བའི་དོན་དག་ལ་གོ་ཡ་གཅིག་ཡང་མཚམས་མཚམས་ལ་ཆ་ཚང་བ་དང་མཉམ་དུ། ཆ་ཚང་བ་དང་མཉམ་དུ། དེ་ཡང་དཔེ་ལེགས་པ་ཡག་པ་ཡིན་པ་དེ་འདྲའི་གོ་ཡ་གཅིག་ཡང་མཚམས་མཚམས་ལ་ཕུན་ཚོགས་ཟེར་ཡག་གི་དོན་དག་དེ་ཚུར་ཆ་ཚང་བ་དོན་དག་ཚིག་ཁོ་རང་གི་ནང་ནས་སྐད་ཆ་བཤད་པ་ཡིན་ན་ཕུན་ཟེར་ཡག་གི་དོན་དག་ཅིག་མ་རེད། ཕར་ཕྱིན་ཁོ་ན་ཅིག་ཕུན་ཟེར་ཡག་གི་དོན་དག་དེ་མང་པོ་ཚུར་བསྡོམས་བཞག་རྒྱུ་ཅིག་གོ་དགོས་རེད། ཕར་ཕྱིན་ཅིག་ཕུན་ན་ཅིག་ཕུན་ཟེར་ཡག་དེ་ཕར་ཕྱིན་ཁོ་ན་ཅིག་ཕུན་ཞེ་དྲག་ཞེ་དྲག་བྱས་པ་གང་ཡོད་མ་རེད། ཚུར་མང་པོ་མང་པོ་རུག་རུག་བྱས་ནས་ཕར་འཐོར་བསྡད་མཁན་འདྲ་པོ་བྱས་ནས་ཚུར་རུག་རུག་བྱས་ནས་བསྡོམས་བཞག་རྒྱུ་འདྲ་པོ་ཅིག་ལ་གོ་དགོས་རེད། ད་དེ་ཡང་དེ་ནི་དཔེ་དེ་དེ་འདྲའི་གི་རྒྱུ་རྐྱེན་ཚོགས་པ་ག་སོགས་ད་སྤྱི་རིམ་དེ་དེ་འདྲ་མ་ཡིན་པ། གྲངས་མང་པོ་ཚུར་ཚོགས་བཞག་རྒྱུ་འདྲ་པོ་དེ་འདྲ་ཅིག་ལ་ཕུན་སུམ་ཚོགས་པ་ཟེར་ཡ་ད་རེས་དེ་གོ་ན་འགྲིག་གི་རེད། ཨ་ནི་དགེ་ལེགས་ཟེར་ཡག་གི་དོན་དག་དེ། དེ་ཕུན་སུམ་ཚོགས་པ་རྒྱུ་རྐྱེན་དེ་ཚོགས་བཞག་རྒྱུ་དེ་ཡང་ཟེར་བ། ཨ་ནི་ནག་པོའི་ཕྱོགས་ཀྱི་རྒྱུ་རྐྱེན་མ་ཡིན་པ། དགེ་བའི་ཕྱོགས་ཀྱི་རྒྱུ་རྐྱེན་ཡིན་པ་དེ་བསྟན་པའི་ཆེད་དུ་དགེ་ལེགས་ཟེར། དགེ་བ་ཟེར། ལེགས་པའི་དོན་དག་དེ་ཨ་ནི་རྒྱུ་རྐྱེན་དེ་ཚུར་ཚོགས་ཡོང་དུས་སྐབས་ལ་ང་རང་ཚོ་ནང་བཞིན་འཁོར་གསུམ་མི་དམིགས་པ་རྟོགས་པའི་ཤེས་རབ་ཀྱིས་ཟིན་པ་ཡིན་ན། ཨ་ནི་རྒྱུ་རྐྱེན་དེ་ལེགས་པ་ཆགས་ཀྱི་ཡོད་རེད། དགེ་ལེགས་ཟེར་ཡོང་དུས་སྐབས་ལ་ལེགས་པའི་དོན་དག་དེ་འཁོར་གསུམ་མི་དམིགས་པ་རྟོགས་པའི་ཤེས་རབ། དགེ་བ་ནི་རྒྱུ་རྐྱེན་དེ་རྒྱུ་རྐྱེན་གྲངས་མ་ཚང་བ་མེད་པར་ཚོགས་དེ་ཡིན་པ་གང་ཞིག་ཅིག་ལ་དེ་ཡང་རྒྱུ་རྐྱེན་དེ་དགེ་བའི་ཕྱོགས་ཀྱི་རྒྱུ་རྐྱེན། འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པའི་རྒྱུ་རྐྱེན། ད་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པའི་རྒྱུ་རྐྱེན་ཡིན་པ་ཡིན་ན་ཡང་དེ་ལ་འཁོར་གསུམ་མི་དམིགས་པའི་རྒྱས་བཏབ་མ་ཐུབ་པ་ཡིན་ན། རྒྱུ་རྐྱེན་དེ་དག་པ་ཆགས་ཀྱི་མ་རེད་བ། དཔེར་ན་གཞི་མེད་ཉམས་ལེན་འདྲ་བོ་ཅིག་བྱས་པ་ཡིན་ན། ཆོས་གཟུགས་ཀྱི་སྐུ་ནང་ནས་གཟུགས་སྐུ་འགྲུབ་པར་བྱེད་པའི་རྒྱུ་དེ་ལ་གཞི་མེད་ཉམས་ལེན་འདྲ་བོ་བྱས་པ་ཡིན་ན། ཁོ་སྦྱིན་པ་ལ་བརྟེན་ནས་ང་རང་ཚོ་ཟླ་བ་གྲགས་པའི་དབུ་མ་འཇུག་པ་ནས་གསུངས་པ་ནང་བཞིན་སྦྱིན་པ་གཞལ་བྱ་ལེན་པོ་སྟོང་པས་སྟོང་། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཞེས། གསུམ་པོ་དག་ལ་ཆ་ཤས་བཅས་པ་སྟེ། འཇིག་རྟེན་པ་ཡི་ཕ་རོལ་ཕྱིན་ཞེས་གསུངས་པ་ནང་བཞིན་བྱས་ནས་བྱ་བྱེད་ལས་གསུམ་འཁོར་གསུམ་རེད་བ། སྦྱིན་པ་གཏོང་བའི་གང་ཟག་དང་གཏོང་བྱའི་ཡུལ་དང་གཏོང་བྱེད་ཀྱི་སྦྱིན་པ་ལ་སོགས་པ་འཁོར་གསུམ་མི་དམིགས་པའི་རྒྱས་བཏབ་ནས་སྦྱིན་པའི་ཉམས་ལེན་བྱེད་ཐུབ་པ་ཡིན་ན་ད་སྦྱིན་པའི་ཉམས་ལེན་དེ་དག་པ་ཆགས་ཀྱི་ཡོད་རེད། ཁོ་རང་ངོ་བོ་དེ་བསོད་ནམས་ཀྱི་ཚོགས་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་ངོ་བོ་དེ་དག་པ་ཆགས་ཀྱི་ཡོད་དུས་སྐབས་ལ་དགེ་ལེགས་ཟེར་ཡག་གི་དོན་དག་དེ་དེ་འདྲ་ལ་གོ་དགོས་རེད། དེ་འདྲ་གསུང་གི་ཡོད་རེད། དེ་ཕལ་ཆེར་ཡིག་ཚང་རེ་གསུང་གི་འདུག་ཕུན་ཚོགས་དགེ་ལེགས། ད་འདི་ནང་ལ་བྱེ་བས་སྤྲས་པའི་སྐུ་ཟེར་ཡག་གི་བྱེ་བ་དེ། དེ་ནི་ང་ཚོ་ནམ་རྒྱུན་གྲངས་ཀ་ནང་ལ་ཡོད་པའི་བྱེ་བ་དེར་གོ་རྒྱུ་ཡོད་མ་རེད། དེ་ད་ག་དུས་ཡིན་ན་དེ་དེ་འདྲ་མང་པོ་ཡོད་རེད། དཔེར་ན་100ཟེར་དུས་སྐབས་ལ་གྲངས་ཀ་100ཏག་ཏག་ལ་གོ་དགོས་པའི་ངེས་པ་ཡོད་མ་རེད། འབུམ་ཟེར་དུས་གྲངས་ཀ་འབུམ་ཏག་ཏག་ལ་གོ་དགོས་པའི་ངེས་པ་ཡོད་མ་རེད། བྱེ་བ་ཟེར་དུས་སྐབས་ལ་ང་རང་ཚོ་ད་ལྟ་གྲངས་གནས་60ནང་ཡོད་པའི་བྱེ་བ་དེ་ལ་གོ་དགོས་མ་རེད། གྲངས་མང་བའི་ཚིག་འདྲ་པོ་ཞིག་མང་ཚིག་འདྲ་པོ་ཞིག་གོ་དགོས་རེད། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། བསྐྲུན་པ་ཞེས་པ་ནི་ད་དེ་གིས་བསྒྲུབས་པའམ་དེས་བསྐྱེད་པ། ད་རྒྱུ་དེ་གི་ལ་རྒྱུ་འཇུག་བྱེད་དེ་ལ་བརྟེན་ནས་བྱུང་བ་ཡིན་པ། འོ་དེ་འདྲ་ཅིག་ལ་གོ་དགོས་ཡོད་ཟེར་བ། ཕུན་ཚོགས་དགེ་ལེགས་བྱེ་བས་སྤྲས་པའི་སྐུ་ཟེར་ཏེ། ད་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་གསུམ་གྱི་ནང་ནས་སྐུའི་ཡོན་ཏན་བསྟན་དགོས་པ་རེད། ང་རང་ཚོ་ནམ་རྒྱུན་སྐུའི་ཡོན་ཏན་གསུང་དུས་སྐབས་ལ། ག་རེ་གསུངས་པ་རེད། མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རིན་ཆེན་ཕྲེང་བ་ནང་ལ། སངས་རྒྱས་ཀྱི་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80། འགྲུབ་པར་བྱེད་པའི་ཐབས་ཀྱིས་གསུངས་ཡོད་པ། ད་དེ་ཚོ་འདི་མགོ་ལ་སྦྱར་ན་དཔེ་མ་སྲིད་པ་ཡག་པོ་ཡོད་རེད། དཔེར་ན། ག་རེ་ཟེར་དགོས་རེད། དེ་བཞིན་མངོན་པར་རྟོགས་པའི་རྒྱན་གྱི་ནང་ལ་ད་རྒྱུ་རྐྱེན་རེ་རེ་བ་དེ་ཚོ་མངོན་རྟོགས་རྒྱན་ནང་ལ་ཡོད་རེད་བ། ད་རྒྱུ་རྐྱེན་མང་པོ་ཅིག་ཚོགས་པའི་དོན་དག་ཚོགས་ནས་འགྲུབ་ཡག་གི་དོན་དག་དེ་རིན་ཆེན་ཕྲེང་བ་ནང་ལ་གསུངས་ཡོད་རེད་བ། དཔེར་ན་དཔེ་བྱད་འགྲུབ་པར་བྱེད་པའི་རྒྱུ་རྐྱེན་ག་རེ་གིས་མཚན་འགྲུབ་ཀྱི་རེད། མཚན་འགྲུབ་པར་བྱེད་པའི་རྒྱུ་རྐྱེན་ཚུར་བསྡོམས་པ་ཡིན་ན་དེ་གིས་ནི་མཚན་ཉིད་མཆོག་ཏུ་གྱུར་པ་ག་རེ་འགྲུབ་ཀྱི་རེད། རྒྱུ་རྐྱེན་དེ་དག་ཡོངས་སུ་རྫོགས་པ་ད་དུང་ཚུར་བསྡོམས་པ་ཡིན་ན། དེ་གིས་དེ་ནི་དཔེ་སངས་རྒྱས་ཀྱི་མཛེས་པོ་འགྲུབ་ཡ་དང་མཛེས་པོའི་དབུ་ཡི་གཙུག་ཏོར་གྱི་མཛེས་པོ་དང་། དེ་དག་ཚུར་བསྡོམས་འོང་དུས་སྐབས་ལ་གསུང་ཆོས་ཀྱི་སྡོམ་འགྲུབ་ཀྱི་རེད་ཟེར་ཡ། དེ་འདྲའི་རྒྱུ་རྐྱེན་འགྲུབ་པར་བྱེད་པའི་ཐབས་འདྲ་པོ་དེ་ཚོ་ལ་ད་འདི་ནང་ན་ཕུན་ཚོགས་དགེ་ལེགས་བྱེ་བས་སྤྲས་པའི་སྐུ་ཟེར་ཡ་གི། བྱེ་བ་ཟེར་ཡ་དེ་གྲངས་མང་བའི་དོན་དག་ཡོད་དུས་སྐབས་ལ་དེ་གིས་རིན་ཆེན་ཕྲེང་བའི་གཞུང་གི་དོན་དག་དེ་ནི་མགོ་ལ་ཚུར་རྒྱག་ཐུབ་པ་ཡིན་ན་ཁོ་ཏག་ཏག་གོ། འདི་ཆགས་ཐུབ་ཀྱི་ཡོད་རེད། འོ་ད་དེ་གི་ཕུན་ཚོགས་དགེ་ལེགས་བྱེ་བས་སྤྲས་པའི་སྐུ་ཟེར་ཡ་དེ་འདྲ་ང་ཚོ་ད་བསམ་བློ་གཏོང་ས་འདྲ་པོ་དེ་ག་རེ་གཏོང་དགོས་ཀྱི་རེད་ཟེར་ན་ཆོས་གཟུགས་ཀྱི་སྐུ་གཉིས་པོ་དེ་ལ་བསམ་བློ་གཏོང་དགོས་ཟེར་བ་མ་རེད། གཟུགས་སྐུ་རྣམ་པ་གཉིས་པོ་དེ་ལ་གཙོ་བོ་དེ། གཟུགས་སྐུ་རྣམ་པ་གཉིས་པོ་དེ་ལ་གཙོ་བོ་བསམ་བློ་གཏོང་དགོས་རེད། དེ་འདྲ་ཡིན་ཙང་ནི་འདི་ཕུན་ཚོགས་དགེ་ལེགས་བྱེ་བས་སྤྲས་པའི་སྐུ་ཟེར་ཡ་གི་ང་ཚོ་གཙོ་ཆེ་བའི་དབང་དུ་བྱས་ན་དེ་ནི་དཔེ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀྱི་ནང་ནས། ག་རེ་ཟེར་དགོས་རེད། ཨ་ནི་ཡེ་ཤེས་ཀྱི་ཚོགས། མ་རེད། བསོད་ནམས་ཀྱི་ཚོགས། ཆོས་གཟུགས་ཀྱི་སྐུ་གཉིས་ཀྱི་ནང་ནས་གཟུགས་སྐུ་འགྲུབ་པར་བྱེད་པའི་ཚོགས། མ་གཞི་སྤྱིར་བཏང་གི་ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། བོད་སྐད་གཏིང་ཟབ་མོ་མགོ་ལ་ཕར་འགྲོ་དུས་ཙ་ནི། ཨ་ནི་ཆོས་གཟུགས་ཀྱི་སྐུ་གཉིས་འགྲུབ་པར་བྱེད་པའི་རྒྱུ་དེ་ཚོ་ལ་ཞེ་དྲག་ཞེ་དྲག་དབྱེ་བ་མེད་མཁན་འདྲ་པོ་ཅིག་སངས་རྒྱས་ཡོང་དུས་སྐབས་ལ། ཨ་ནི་སྐུ་ཐུགས་ངོ་བོ་དབྱེར་མེད་ཆགས་པ་ཡིན་ཙང་ནི་འཁོར་བ། གཟུགས་སྐུ་འགྲུབ་པར་བྱེད་པའི་རྒྱུ་དེ་ཡང་ཆོས་སྐུ་འགྲུབ་པར་བྱེད་པའི་ལག་རྗེས་ལ་འགྲོ་གི་ཡོད་པ་འདྲ་བོ། ཡང་ཆོས་སྐུ་འགྲུབ་པར་བྱེད་པའི་ལག་རྗེས་དེ་གཟུགས་སྐུ་འགྲུབ་པར་བྱེད་པའི་ལག་རྗེས་ལ་འགྲོ་གི་ཡོད་པ་འདྲ་བོ་དེ་འདྲའི་འགྲེལ་བཤད་རྒྱག་གི་ཡོད་རེད། ཡིན་ན་ད་ང་ཚོ་ད་ལྟ་མདོ་སྔགས་གཉིས་ཀྱི་ནང་ནས་མདོ་ཡི་སྐད་ཆ་བཤད་པ་ཡིན་ན། ཁོ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་པོ་དེ་ལོགས་ཀ་ཡོང་གི་འདུག་བ། ད་ལོགས་ཀ་ཡོང་ན་དེ་འདྲ་རེད། དེ་ནས་འདི་བྱེ་བ་ཟེར་ཡ་དེ་ཁོ་རྒྱུ་རྐྱེན་རྐྱང་པ་ལ་གོ་རྒྱུ་མེད་རེད། གཟུགས་སྐུ་གཉིས་འགྲུབ་པར་བྱེད་པའི་རྒྱུ་རྐྱེན་གྲངས་མང་བ། ཁོ་བྱེ་བ་ཞེས་པའི་དོན་དག་དེ། ཁོ་རྒྱུ་རྐྱེན་ཁོ་རང་གི་ངོ་བོའི་ཆ་ནས་གྲངས་མང་བ། རྒྱུ་རྐྱེན་དེ་སྒྲུབ་པར་བྱེད་པའི་དུས་ཚོད་ཀྱི་ཆ་ནས་དཔེ་དེ་དུས་ཚོད་མང་པོ་ཅིག་འགོར་གྱི་ཡོད་པ། བསྐལ་ཆེན་གྲངས་མེད་གསུམ་ལ་སོགས་པ་དེ་འདྲ་བའི་དུས་ཡུན་གྱི་ཆ་ནས་མང་བ། རེད་བ། དུས་ཡུན་གྱི་ཆ་ནས་ཁོ་འདི་བྱེ་བ་ཞེས་པའི་དོན་དག་དེ་ཁོ་རྒྱུ་རྐྱེན་ཁོ་རང་གི་གཟུགས་སྐུ་འགྲུབ་པར་བྱེད་པའི་རྒྱུ་ཁོ་རང་གི་རྒྱུ་ཚོགས་ཀྱི་གྲངས་ཀ་མང་པོ་གཅིག་པོ་ལ་གོ་རྒྱུ་མ་ཡིན་པ། དེ་རྒྱུ་ཚོགས་དེ་ཡང་མང་པོ་ཡིན་པ། རྒྱུ་ཚོགས་དེ་བསགས་པའི་དུས་ཡུན་དེ་ཡང་རིང་པོ་དང་མང་པོ་ཡིན་པ། དུས་ཚོད་དཔེ་དེ་མང་པོ་འགོར་གྱི་ཡོད་པ། འོ་ད་དེ་འདྲས་ལ་གོ་དགོས་རེད་ཟེར་འདི་གསུངས་རེད། ཕུན་ཚོགས་དགེ་ལེགས་བྱེ་བས་སྤྲས་པའི་སྐུ་ཟེར་ཡ་དེ་ད་དེ་འདྲས་ཅིག་ཟེར། ཨ་ནི། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་ཟེར་དུས་སྐབས་ལ། སངས་རྒྱས་ཀྱི་གཙོ་བོ་གསུང་གི་ཡོན་ཏན་དེ་ཆགས་ཡོད་རེད། ད་དེ་དེ་བཞིན་ཅིག་ང་ཚོ་གསུང་ཡན་ལག་60་ལ་སོགས་པ། ད་འདི་འགྲེལ་བཤད་རྒྱས་པོ་བྱས་པ་ཡིན་ན་ཨ་ནི་གསུང་ཡན་ལག་60་ལ་སོགས་པ་རེད་བ། ང་རང་ཚོ་གཏེར་ཆོས་རྒྱ་མཚོ་ནས་གསུངས་པའི་གསུང་ཡན་ལག་60་དང་། དེ་མ་ཡིན་པའི་གི་ད་གསུང་ཡན་ལག་60་སྐྱེ་ས་གི་རྒྱ་གཞུང་མང་པོ་ཡོད་རེད་བ། འོ་དེ་ཚོ་འདི་སྐོར་ཚིག་སྤུངས་ཐུབ་པ་ཡིན་ན། འགྲེལ་བཤད་རྒྱས་པོ་བྱས་པ་ཡིན་ན། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་ཟེར་ཡ་ད་དེ་འདྲའི་ཅིག་ལ་གོ་དགོས། དོན་དག་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་དཔེ་གསུང་གི་ཡོན་ཏན་དེ་ལ་གོ་དགོས་ཡོད་ས་རེད། དེ་འདྲ་ཡིན་ཙང་ནི་ད་བདག་ཅག་གི་སྟོན་པ་མངོན་པར་རྫོགས་པར་སངས་རྒྱས་ཚར་དུས། ཨ་ནི་ག་རེ་ཟེར་དགོས་རེད། མཐའ་ཡས་འགྲོ་བའི་རེ་བ་ག་འདྲས་སེ་སྐོང་ཐུབ་ཀྱི་རེད་ཟེར་དུས། གཅིག་ནི། ང་ཚོ་སངས་མ་རྒྱས་པའི་གནས་སྐབས་ཡིན་ན་སེམས་ཅན་སོ་སོ་ལ་ཆོས་ཀྱི་འབད་རྩོལ་སོ་སོ་གི་ཐོག་ནས་ཆོས་སོ་སོ་བསྟན་དགོས་རེད། སངས་རྒྱས་སོང་ན་དེ་འདྲའི་དགོས་མ་རེད་བ། ཁོ་གསུང་གཅིག་མར་ཐོན་འོང་དུས་ནི་གདུལ་བྱ་སོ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 འི་གི་དེ་ནི་དཔེ་བློ་དང་མཚུངས་པ། བློ་དང་མཚུངས་པའི་གསུང་གསུངས་པའི་གཞུང་ཐོབ་ཀྱི་ཡོད་པ་དང་། དེ་ཡང་དཔེ་གསུང་གཅིག་གི་ནང་ནས་དོན་དག་མི་འདྲ་བ་མི་འདྲ་བ། གདུལ་བྱ་སོ་སོའི་འཁོར་དང་མོས་པ་དང་མཚུངས་པའི་དོན་དག་གོ་ཐུབ་ཀྱི་ཡོད་པ། དེ་ཡང་གསུང་གཅིག་གི་ནང་ནས་དེ་ནི་དཔེ་གདུལ་བྱ་སོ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 འི་སྐད་མི་འདྲ་བ་ཐོག་ནས་འགྲོ་ཐུབ་ཀྱི་ཡོད་པ། དེ་འདྲའི་གི་གསུང་དེ་ཡང་འབད་རྩོལ་ལ་ལྟོས་མི་དགོས་པ། གལ་སྲིད་འབད་པའི་རྩོལ་བ་ལ་ལྟོས་དགོས་ཀྱི་ཡོད་ན། འབད་རྩོལ་ལ་མཐའ་ཡོད་པ་ཡིན་ཙང་ནི་ཨ་ནི་ཁོ་ག་རེ་ཟེར་དགོས་རེད། འདི་ཤོད་ཤོག་གི་འདོད་པ་དེ་སྐོང་དུས་ཕ་གིའི་འདོད་པ་དེ་སྐོང་ཐུབ་ཀྱི་མ་རེད། འདི་ཤོད་ཤོག་གི་འདོད་པ་དེ་སྐོང་བ་ཡིན་ན་ཕ་གིའི་འདོད་པ་སྐོང་ཐུབ་ཀྱི་མ་རེད། ད་ལྟ་སྐོང་ཐུབ་ན་རྗེས་མ་སྐོང་ཐུབ་ཀྱི་མ་རེད། དེ་ཚད་ལ་ཚད་བཀག་ཡོད། ད་འབད་རྩོལ་ཡོད་པ་ཡིན་ན་འབད་རྩོལ་ཟེར་མིན་དེ་ལ་ཚད་ཡོད་དུས་ག་ལ་གོང་འབད་རྩོལ་དེ་གི་ཕ་གི་མཉམ་ཐོབ་ས་གི་ཡུལ་གཅིག་ལ་མ་གཏོགས་དགོས་མ་རེད་བ། ང་ཚོ་སངས་རྒྱས་ཀྱི་ཆོས་བསྟན་ཡ་དེ་དེ་འདྲ་རེད་མི་འདུག་བ། ཁོ་ག་རེ་ཟེར་དགོས་རེད། ཕྲིན་ལས་ལྷུན་གྲུབ་རྒྱུན་མི་འཆད་དུ་འཇུག་པ། གསུང་གི་ཕྲིན་ལས་ལྷུན་གྲུབ་རྒྱུན་མི་འཆད་དུ་འཇུག་པ། ང་ཚོའི་སྣང་བ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ལ་ཆོས་བསྟན་བསྡད་ཡོད་རེད། བྱས་ཙང་ག་རེ་ག་རེ་བསྟན་ཡོང་གི་རེད་ཟེར་ཡ་འདྲ་བོ་དེ་འདྲ་ཅིག་སྣང་གོ། དེ་འདྲ་རྩ་ནས་ཡིན་ས་མ་རེད། སངས་རྒྱས་ཀྱི་གསུང་དེ་དཔེ་དེ་འཇིག་རྟེན་གྱི་ཁམས་ཡོད་ཚད་ལ་དཔེ་རེད་བ། དཔེ་རྡུལ་ཕྲ་རབ་ཀྱི་གྲངས་དང་མཉམ་པ་ཅིག་ནས་ཕར་ཆགས་བསྡད་པ། ད་དེ་སོ་སོ་གི་དེ་ནི་གསུང་གི་བྱིན་རླབས་དེ་གསུང་གི་དོན་དག་དེ་སོ་སོ་ལ་གོ་ཐུབ་པའི་ནུས་པ་ཡོད་མ་ཡོད་དེ། སོ་སོ་རང་གི་སྒྲིབ་པ་དག་མིན་ལ་རག་ལས་པ། ཉི་མ་གཅིག་སོ་སོ་གི་སངས་རྒྱས་ཀྱི་གསུང་དངོས་སུ་ཐོས་པའི་གི་དེ་ནི་དཔེ་ག་སོ་རྒྱུ་རྐྱེན་འདྲ་བོ་ཚང་སོང་ན་སྐད་ཅིག་དེ་མ་ཉིད་ཀྱི་སངས་རྒྱས་ཀྱི་གསུང་དེ་རང་གི་དཔེ་རྣ་ལམ་ལ་ཐོས་ཡོང་གི་རེད་མ་གཏོགས་ཅིག་གི་ངེད་ཀྱི་རྒྱུ་རྐྱེན་ཚང་ཚར་བའི་རྗེས་ལ་ཨ་ནི་སངས་རྒྱས་ཀྱི་ཁོ་རྒྱུ་རྐྱེན་ཚང་ཚར་ནས་ག་རེ་ག་རེ་ངས་ཁྱོད་བསྟན་དགོས་འདུག་ཟེར་ཡ་འདྲ་བོ་དེ་འདྲ་ཡིན་ས་མ་རེད་བ། ང་ཚོ་དཔེ་བཞག་འོང་དུས་ག་ལ་ཡང་བརྒྱ་བྱིན་ལྔ་ཁྲི་ཚངས་པ་དང་ཉི་མ་ནོར་བུ་རིན་ཆེན་དེ་བཞིན་གཤེགས་པ་སྒྲ་སྙན་ཞིང་ནམ་མཁའ་དང་ནི་ས་གཞི་ནོ་ཟེར་དུས་ག་ལ། ནམ་མཁའ་ལ་ཉི་མ་ཤར་འོང་དུས་ག་ལ་སྤྲིན་གྱི་ལྟ་བུའི་ནམ་མཁའ་ལ་ཉི་མ་ཤར་འོང་དུས་ག་ལ། འཇིག་རྟེན་འདིའི་ཐོག་ལ་མཚོ་དང་མཚེའུ་ག་ཚོད་ཡོད་ན་ཡང་དེ་ནི་དཔེ་སོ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 ་ལ་དཔག་པའི་དེ་ནི་ཉི་མའི་གཟུགས་བརྙན་དེ་མར་ཕོག་གི་རེད་མ་གཏོགས་ཅིག་གི་གཟུགས་བརྙན་དེ་མར་འཕྲོ་དགོས་རེད་ཟེར་ཡ་དེ་འདྲའི་གི་རྩོལ་བ་ཡོད་མ་རེད་བ། དེ་འདྲ་ཡིན་ཙང་ད་དེ་འདྲའི་བསམ་བློ་བཏང་པ་ཡིན་ན་ཨ་ནི་ག་རེ་ཧ་གོ་ཐུབ་དགོས་པ་རེད་ཟེར་ན། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་ཟེར་ཡ་དེ་སྐོང་ཐུབ་ཀྱི་ཡོད་པ་དེ་ད་རྒྱུ་མཚན་འདྲ་བོ་དེ་རྡོག་རྡོག་བྱས་པ་ཡིན་ན་དེ་འདྲ་རེད་བ་ཡིན་ས་རེད། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་ཟེར་ཡ་ད་དེ་རེད། ཨ་ནི་མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས་ཟེར་ཡ་དེ་གིས་ད་ཇི་ལྟ་བ་དང་ཇི་སྙེད་པའི་དོན་ཐམས་ཅད་མདོར་ན། ག་རེ་ཟེར་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་དཔེ། ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེ་གིས་དཔེ་ག་རེ་ཟེར་དགོས་རེད། འཇིག་རྟེན་ཁམས་ཀྱི། ད་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཆོས་ཡོངས་སུ་རྫོགས་པ། དེ་ཡང་སྔ་ཕྱི་གོ་རིམ་མེད་པར་དུས་གཅིག་ཏུ་ཇི་བཞིན་དུ་ཅིག་ཅར་དུ་མཁྱེན་བསྡད་ཀྱི་ཡོད་པ་འདྲ་བོ་དེ་འདྲ་ཅིག་གོ་གི་མིན་འགྲོ། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས་ཟེར། ཤཱཀྱའི་གཙོ་བོ་དེ་ལ་མགོས་ཕྱག་འཚལ་ཟེར་དུས་སྐབས་ལ་ད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་ད་ཁོ་རང་རིགས་དེ་ཤཱཀྱའི་རིགས་ཀྱི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེའི་ནང་ནས་མངོན་པར་རྫོགས་པར་སངས་རྒྱས་མཁན་ཅིག་ཡིན་དུས་ཙང་ནི་ཤཱཀྱའི་གཙོ་བོ་དེ་ལ་མགོས་ཕྱག་འཚལ། ད་མགོས་ཕྱག་འཚལ་ཟེར་དུས་སྐབས་ལ་རྗེ་ཙོང་ཁ་པ་ཆེན་པོས་ཀྱི་དེ་ནི་དཔེ། ང་ཚོ་ནང་ཆོས་དེ་ལུས་ཀྱི་སྤྱི་བོ་མཐོ་ཤོས་དེ་མགོ་ཡིན་ཙང་ནི། མགོ་བོ་དེ་མི་གི་ས་ལ་བཞག་ནས་གུས་ཕྱག་བྱེད་ཡ་དེ་ད་ལུས་ཀྱི་གང་དུ་ཚད་མཐོ་ཤོས་དེ་རེད་བ། ད་དེ་གང་གལ་ཡོད་མ་རེད་བ། འོ་ད་དེ་འདྲ་ཡིན་ཟེར། ཤཱཀྱའི་གཙོ་བོ་དེ་ལ་གུས་ཕྱག་འཚལ་ཟེར། བདག་མེད་བསྟན་པ་དེ་ཡི་སྲས་ཀྱི་མཆོག་རྒྱལ་བའི་ ཟླ་མེད་བསྟན་པ་དེ་ཡི་སྲིད་ཀྱི་མཆོག་རྒྱལ་བའི་མཛད་པ་ཀུན་གྱི་ཁུར་བསྣམས་ནས། གྲངས་མེད་ཞིང་དུ་སྤྲུལ་པའི་རྣམ་རོལ་བ། མ་ཕམ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ད་དེ་ཁོ་ག་རེ་ཟེར་དགོས་རེད། ལོ་རེའི་སྐད་ཆ་བཤད་པ་ཡིན་ན། དེ་ནི་རྒྱལ་ཆེན་སྲས་བརྒྱད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། བརྒྱུད་པ་དང་པོ་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་བ་བྱམས་པ་མགོན་པོ་དང་ཨ་ནི་ཟབ་མོ་ལྟ་བརྒྱུད་ཀྱི་བརྒྱུད་པ་དང་པོ་འདྲ་པོ་དེ་རྗེ་བཙུན་འཇམ་པའི་དབྱངས་ཡིན་ཙང་ནི་དེ་ཉིད་རེད། ཟླ་མེད་བསྟན་པ་དེ་ཡི་སྲིད་ཀྱི་རྒྱལ་བའི་མཛད་པ་ཀུན་གྱི་ཁུར་བསྣམས་ནས། གྲངས་མེད་ཞིང་དུ་སྤྲུལ་པའི་རྣམ་རོལ་མ་ཕམ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། དེ་ཡིན་ཙང་ང་ཚོ་སངས་རྒྱས་ཀྱི་གསུང་རབ་ནང་ལ་ཡང་མཇལ་བ་ཡིན་ན། ག་དུས་ཡིན་ན་ཡང་རྟག་ཏུ་ཨ་ནི་བྱང་ཆུབ་སྙིང་པོ་དེ་སངས་རྒྱས་ཀྱི་འཁོར་དུ་ཕེབས་ནས། རེད་བ། འཁོར་དུ་ཕེབས་ནས་དེ་ནས་དཔེ་གདུལ་བྱའི་བློ་དང་མཚུངས་པ། དཔེར་ན་རྗེ་བཙུན་བྱམས་པ་མགོན་པོ་འདྲ་བོ་ཞིག་ནི་གཙོ་བོ་དེ། ཟབ་མོའི་ལམ་གྱི་རིམ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་གཉིས་ཀྱི་ནང་ནས། རྒྱ་ཆེ་བའི་ལམ་གྱི་རིམ་པའི་ཐོག་ནས་སངས་རྒྱས་ལ་དྲི་བ་མཛད་ཅིང་། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་རྒྱ་ཆེ་བའི་ལམ་གྱི་རིམ་པ་མར་གསུང་ཡག་གི་རྐྱེན་བཟོ་མཁན་འདྲ་བོ་དེ། རྗེ་བཙུན་འཇམ་པའི་དབྱངས་ལྟ་བུ་ཅིག་ཡིན་ན་ནི་ཟབ་མོའི་ལམ་གྱི་རིམ་པའི་ཐོག་ནས་སངས་རྒྱས་ལ་ཡང་དྲི་བ་མཛད་ཅིང་། དེ་ནི་ཟབ་མོའི་ལམ་གྱི་རིམ་པ་སངས་རྒྱས་ཀྱིས་མར་གསུང་ཡག་གི་དཔེ་དེ་རྐྱེན་བཟོ་མཁན་འདྲ་བོ་དེ། རེད་བ། ང་ཚོ་རྗེ་རིན་པོ་ཆེ་གི་དགོངས་པ་རབ་གསལ་གྱི་དབུ་ལ་དེ་འདྲ་ཡོད་བ། རང་བྱུང་རྒྱལ་བའི་འཁོར་དུ། ག་ས་དེ་ཚིག་དེ། ཡང་དག་ཕུན་གྱིས་སྟོན་བྱེད་སེང་གེའི་སྒྲ། རེད་བ། ཀུན་ནས་སྒྲོག་ལ་མཚུངས་པ་མ་མཆིས་པའི། འཇམ་དབྱངས་བླ་མས་རྟག་ཏུ་བྱིན་གྱིས་རློབས། གསུངས་པ་ནང་བཞིན་བྱས་ནས་རེད་བ། རང་བྱུང་རྒྱལ་བའི་འཁོར་དུ། ད་ནི་ཚིག་དེ་དྲན་མ་སོང་། རང་བྱུང་ཡང་དག་ཕུན་གྱིས་སྟོན་བྱེད་སེང་གེའི་སྒྲ་ཟེར་དུས་སྐབས་ལ་སངས་རྒྱས་དཔེ་དུ། ག་རེ་ཟེར་དགོས་རེད། དུས་མིན་གྱི་སྤྱན་སྔ་ལ་ཁོ་རང་དཔེ། ཉེ་བའི་ཐུགས་སྲས་བྱས་ནས་ཕེབས་བྱས། ཨ་ནི་ཁོ་ག་རེ་ཟེར་སངས་རྒྱས་ལ་གཙོ་བོ་དེ་དཔེ་ཨ་ནི། ཟབ་མོ་ལྟ་བ་དང་འབྲེལ་བའི་གི། ད་གདུལ་བྱའི་ཆེད་དུ་རེད། ད་གདུལ་བྱའི་ཆེད་དུ་ཟབ་མོ་ལྟ་བ་དང་འབྲེལ་བའི་གི་དེ་ནི་དཔེ་དྲི་བ་མང་པོ་ཕུལ་ནས་དེ་ནི་སངས་རྒྱས་ཀྱིས་ཟབ་མོ་ལྟ་བ་དང་འབྲེལ་བའི་གི་ཨ་ནི་གསུང་མང་པོ་མར་གསུང་ཡག་གི་ཆ་རྐྱེན་བྱེད་མཁན་འདྲ་བོ་དེ་ཨ་ནི་ཁོ་རང་ཆགས་ཡོད་རེད་བ། འོ་ད་དེ་འདྲ་ཡིན་ཙང་ནི་འདི་ནང་ལ་ག་རེ་ཟེར་དགོས་རེད། ཟླ་མེད་བསྟན་པ་དེ་ཡི་སྲིད་ཀྱི་རྒྱལ་བའི་མཛད་པ་ཀུན་གྱི་ཁུར་བསྣམས་ནས་ཟེར་ཡ་དེ་གི་དོན་དག་དེ་འདྲ་མིན་འགྲོ། གྲངས་མེད་ཞིང་དུ་སྤྲུལ་པའི་རྣམ་རོལ་བ། མ་ཕམ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ཡ་དེ་གི་བྱང་ཆུབ་སྙིང་པོ་དེ་ལ་འཆད་པ་བྱེད་པ་བྱེད། ད། ཤིན་ཏུ་དཔག་པར་དཀའ་བ་རྒྱལ་བའི་ཡུལ། ཇི་བཞིན་འདྲེན་པར་མཛད་མཛོད་ལས་ཀྱི། ཀླུ་སྒྲུབ་ཐོགས་མེད་ཀྱིས་ནི་ས་གསུམ་ན། ཡོངས་སུ་གྲགས་པའི་ཞབས་ལ་བདག་ཕྱག་འཚལ། འོ་དེ་གསུངས་པ་རེད། ད་དེ་གི་ཨ་ནི་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཐོགས་མེད་གཉིས་པོ་དེ་ལ། ད་གཙོ་བོ་དེ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་དཔེ་ཆོས་ཀྱི་ཕུང་པོ་84000་གསུངས། 84000་ཟེར་ཡ་དེ་ད་ང་རང་ཚོ་ནང་གི་ཞལ་ལ་མར་འཇགས་བསྡད་པ་དེ་རེད་མ་གཏོགས་84000་84000་གི་ཚད་གི་ཡོད་མ་རེད། ཆོས་ཀྱི་ཕུང་པོ་ཇི་སྙེད་ཅིག་མར་བཀའ་སྩལ། ད་དེའི་ནང་ནས་ཨ་ནི་མདོ་ཡི་དོན་དག་དེ་ལ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་གཉིས་ཀྱི་ནང་ནས་ད་སྦས་དོན་མངོན་རྟོགས་ཀྱི་རིམ་པའི་དོན་དག་རེད་བ། ཨ་ནི་ཆེས་ཐོག་མར་གསལ་བར་མཛད་མཁན་ཟེར་ན་མི་འདུག་དཔེ་ད་དེའི་ཐོག་ནས་གཙོ་བོ་དཔེ་གདུལ་བྱ་ལ་དཔེ་ཆོས་ཀྱི་སྤྱན་མར་འདོམས་པར་མཛད་མཁན་དེ་རྗེ་བཙུན་བྱམས་པ་མགོན་པོ་དང་། ཨ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་འབྲེལ་བའི་ཐོག་ནས་རེད་བ། གདུལ་བྱ་ལ་མར་ཆོས་ཀྱི་སྤྱན་མར་འདོམས་པར་མཛད་མཁན་དེ་ཨ་ནི་རྗེ་བཙུན་འཇམ་པའི་དབྱངས། ད་དེ་གཉིས་ཀྱི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པའི་དོན་དག་དེ་དགོངས་པ་འགྲེལ་མཁན་མ་དཔེ་དུ། ག་རེ་ཟེར་དེ་བྱེད་འོང་དུས་སྐབས་ལ། དེ་ནི་དབུ་མ་པའི་བཤེས་སྡེ་གསུམ་གྱི་མགོན་པོ་ཀླུ་སྒྲུབ་ཀྱིས་ད་གཙོ་བོ་དེ་དབུ་མ་རིགས་ཚོགས་དྲུག་ལ་སོགས་པ་དེ་སོགས་ཀྱི་ནང་ནས་དངོས་བསྟན་སྟོང་ཉིད་ཀྱི་རིམ་པ། ཨ་ནི་ད་ག་ནང་བཞིན་བྱས་ནས་སློབ་དཔོན་ཐོགས་མེད་དང་ད་དབྱིག་གཉེན་གྱིས་མཚན་པའི་གཙོ་བོ་སློབ་དཔོན་ཐོགས་མེད་ཀྱིས་དེ་ནི་མར་གཙོ་བོ་དེ་ཨ་ནི་ག་རེ་ཟེར་དགོས་རེད། སྦས་དོན་མངོན་རྟོགས་ཀྱི་རིམ་པའི་དོན་དག་བཀྲལ་བའི་ཐོག་ནས་ཨ་ནི་ཁོ་གདུལ་བྱ་ལ་མར་འདོམས་པར་མཛད་མཁན་འདྲ་པོ་ཅིག་ཡིན་ཙང་ནི་སློབ་དཔོན་ཐོགས་མེད་ད་དེ་འདྲའི་མིན་འགྲོ་གསུངས་འགྲོ་སྟངས་འདྲ་པོ་དེ། དེ་ཙམ་ནང་བཞིན་ང་ཚོ་ལོ་རེ་གི་བརྒྱུད་པ་ནང་ལ་ཡང་ཐོགས་མེད་དེ། རྒྱལ་ཆེན་སྲས་བརྒྱད་ཀྱི་དེ་ནི་ཁོ་ག་རེ་ཟེར་བླ་མའི་བརྒྱུད་པ་དང་། མགོན་པོ་ཀླུ་སྒྲུབ་ལྟ་བུ་དེ་ཟབ་མོ་ལྟ་བརྒྱུད་ཀྱི་བླ་མའི་བརྒྱུད་པ་ནང་ལ་ལྟ་ཡང་འདྲ་བོ་དེ་འདྲ་ཡིན་ས་རེད་གསུངས་ཀྱི་འདུག་ཀླུ་སྒྲུབ་ཐོགས་མེད་ཉིད་ནི་ས་གསུམ་ན། ཤིན་ཏུ་དཔག་པར་དཀའ་བ་རྒྱལ་བའི་ཡུམ་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ལ་གོ་རྒྱུ་བྱས་རེད་བ། ཇི་བཞིན་འགྲེལ་པ་འགྲེལ་མཛད་ཟེར་དུས་སྐབས་ལ་འགྲེལ་སྟངས་འདྲ་པོ་དེ་དངོས་བསྟན་སྟོང་ཉིད་ཀྱི་རིམ་པའི་དོན་དག་བཀྲལ་བ་དེ་ལ་མགོན་པོ་ཀླུ་སྒྲུབ་དང་། སྦས་དོན་མངོན་རྟོགས་ཀྱི་རིམ་པའི་དོན་དག་བཀྲལ་བ་འདྲ་པོ་དེ་ལ་སློབ་དཔོན་ཐོགས་མེད་ཟེར་བ་དེ་ཟེར་གྱི་ས་རེད། ཇི་བཞིན་འགྲེལ་པ་འགྲེལ་མཛད་མཛོད་ལས་རྒྱན། ཀླུ་སྒྲུབ་ཐོགས་མེད་ཀྱིས་ནི་ས་གསུམ་ན། ཡོངས་སུ་གྲགས་པའི་ཞབས་ལ་བདག་ཕྱག་འཚལ། འདི་མཛོད་ལས་རྒྱན་ཟེར་དུས་སྐབས་ལ་ང་ཚོ་ནང་གི་ག་རེ་ཟེར་དགོས་རེད། མཛོད་ལས་རྒྱན་ཟེར་དུས་ད་རྒྱན་དྲུག་མཆོག་གཉིས་ཀྱི་རྒྱན་འདྲ་བོ་དེ་འདྲ་ཞིག་ལ་གོ་མི་འགྲོ་བ་རེད། མཛོད་ལས་རྒྱན་ཟེར་དུས། ད་འདི་ཞོར་ལ་ཅིག་ཞུས་པ་ཡིན་ན། ནང་བཞིན་ང་ཚོ་ད་ལྟ་བོད་ལ་ཡོངས་སུ་གྲགས་པའི་རྒྱན་དྲུག་མཆོག་གཉིས་ཟེར་ཡ་ཅིག་ཡོད་རེད་བ། དེ་རྒྱ་གར་ནང་དེ་འདྲ་ཡོད་ས་མ་རེད། སྐད་ཆ་དེ་ཡོད་མ་རེད་གསུང་གི་འདུག་གཞུང་མང་པོ་ནང་ལ། ང་ཚོ་བོད་པའི་སྐད་ཆ་ཅིག་རེད། དེ་ཡང་ཕལ་ཆེར། ག་རེ་ཟེར་དགོས་རེད། རྗེ་ཙོང་ཁ་པ་ཆེན་པོ་དང་ཁོ་རང་གི་བླ་མ་རྗེ་བཙུན་རེད་མདའ་བ་ཆེན་པོ། དེ་ཁོ་ཚོ་མ་ཕེབས་པའི་གོང་དེ་ལ། ཨ་ནི་ད་ལྟ་ང་རང་ཚོ་ཡོངས་སུ་གྲགས་པའི་རྗེས་འཇུག་ཆོས་ཉིད་ཟེར་ཡ་དེ་གི་ཐ་སྙད་དེ་ཡོད་ས་མ་རེད་ཕལ་ཆེར། དཔེར་ན་ཆ་བཞག་ན། རྗེ་བཙུན་རེད་མདའ་བ་ཆེན་པོའི་གི་དེ་ནས་མཁའ་མཉམ་མ་ཟེར་མཁན་ཅིག་མཛད་ཡོད་པ། མཁའ་མཉམ་མ་ཟེར་མཁན་དེའི་ནང་ལ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་མཆོད་བརྗོད་ཅིག་བྱས། དེ་ནས་ཀླུ་སྒྲུབ། ཐོགས་མེད། དབྱིག་གཉེན། འཕགས་པ་ལྷ། སློབ་དཔོན་ཆོས་གྲགས། སློབ་དཔོན་ཕྱོགས་གླང་ཆོས་གྲགས་ཟེར་ནས་དྲུག་ལ། ཚིགས་བཅད་ཤོ་ལོ་ཀ་བདུན། ཚིགས་བཅད་ཤོ་ལོ་ཀ་ག་ཚོད་ཡོད་རེད་བ། དྲུག་བདུན་ཡོད་རེད་བ། བདུན། དེ་རྒྱན་དྲུག་རེ་རེ་ལ་མཆོད་བརྗོད་ཅིག་ཡོད་རེད་བ། དེ་ནས་དེའི་མཐའ་དེ་ལ་ནི་རྗེ་ཙོང་ཁ་པ་ཆེན་པོས་སྣོན་པ་རྒྱག་བྱས། རྗེ་རིན་པོ་ཆེ་གིས་ཚིག་གཉིས་སྣོན་པ་རྒྱག་ཡོད་རེད། ཚུལ་ཁྲིམས་ག་ས་ཚུལ་ཁྲིམས་རྒྱ་མཚོའི་དབུས་ན་གནས་བཅས་ཤིང་། མི་ཕྲ་འདུལ་བའི་གཞུང་གིས། ངས་ཚིག་དེ་ཅང་གོ་མ་ག་ས། ཚུལ་ཁྲིམས་རྒྱ་མཚོའི་དབུས་ན་གནས་བཅས་ཤིང་། མི་ཕྲ་འདུལ་བའི་གཞུང་གི་དེ་ཉིད་དེ། རྣམ་གྲོལ་ཐར་པའི་ནོར་བུའི་འདྲེན་མཛད་པ། མཆོག་ཉིད་ཀླུ་ཡི་དབང་པོ་ཕྱག་འཚལ་ལོ་ཟེར།